སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེར་ལྷན་ཁང་ཁག་གི་ལས་བསྡོམས་དང་ད་ག་ནང་བཞིན་ཁྲིམས་བཟོའི་ལས་དོན་བཅས་པའི་ཐོག་ལ་བཀའ་བསྡུར་གནང་བའི་རྗེས་དེ་རིང་གྲོས་ཚོགས་དེ་མཇུག་སྒྲིལ་གནང་སོང་། གྲོས་ཚོགས་ཚོགས་དུས་བརྒྱད་པ་འདི་གྲོལ་བ་ཡིན། སྤྱི་ཟླ་9པའི་ཚེས་20ནས་དེ་རིང་བར་བོད་མི་མང་སྤྱི་འཐུས་རྣམ་པས་བོད་མིའི་སྒྲིག་འཛུགས་ལྷན་ཁང་མ་ལག་དང་བཅས་པའི་ལས་བསྡོམས་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་ཞིབ་ཕྲ་གནང་ཡོད་སྟབས། དེ་རིང་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་མཇུག་བསྡོམས་གསུང་བཤད་གནང་བའི་སྐབས། དེ་རིང་ང་ཚོ་ད་གྲོས་ཚོགས་ཚུགས་ཡུན་རིང་འདི་ལ་ཡ་སྤྱི་འཐུས་རྣམ་པ་ཚོས་ལས་ཁུངས་རེ་རེའི་ཐོག་ལ་དགོངས་འཆར་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་སོང་། འཛིན་སྐྱོང་བཀའ་ཤག་ངོས་ནས་ཐོ་སྐྱོན་ཡོད་རེད། དེ་ཚོ་ཙང་འདི་ཚོ་ལ་ཅིག་ཡག་སྡུག་གི་དབྱེ་བ་མ་བརྩིས་པ་ཅིག་ཚང་མ་ལོག་གལ་ཆེན་པོ་ཡིན་པ་ཅིག་ལ་ངོས་འཛིན་གནང་བའི་ཐོག་ནས། མ་འོངས་པ་ལ་ངས་སྔས་མ་འདི་འདྲ་ཅིག་བྲིས་ཡིན། ད་ལྟའི་བྱུང་མི་འདུག་ད་ཡང་འགྲིག་གི་ཡོད་ཟེར་ཡ་ཅིག་མུ་མཐུད་ནས་མེད་པ་བྱས་ནས་གང་བྱེད། གང་གསུངས་པ་འདི་གིས་དེ་ཐུབ་ན་ཐུབ་པ་ཞིག་དང་མ་ཐུབ་ན་མ་ཐུབ་པ་ཞིག་ནས་ཁོ་གསལ་པོ་གསུང་ཐུབ་ཡ་ཅིག་མ་བྱུང་ན་ཡག་པོ་འདུག་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་དུས་རྒྱུན་དུ་ནས་གྲོས་ཚོགས་སུ་ཡང་ཡང་གླེང་སློང་གནང་བཞིན་ཡོད་པའི་ས་ཁང་སྒྲིག་གཞི་དང་ཉམ་ཐག་བཅས་པའི་གནད་དོན་ཐད་འཛིན་སྐྱོང་ངོས་ནས་སྤྱི་ལ་ཁྱབ་པའི་སྒྲིག་གཞི་ཕྱག་བསྟར་གནང་ཐབས་བདེ་པོ་མེད་ན་ས་གནས་ལ་འཚམ་པའི་སྒྲིག་གཞི་བཟོ་ཐབས་ཡོད་མེད་དང་དེ་བཞིན་ཉམ་ཐག་མེད་པ་བཟོ་རྒྱུ་ལས་རྒྱུན་མཐུད་རྒྱུ་དེ་མེད་སྟབས། ད་ལྟ་ཕྱག་བསྟར་གནང་བཞིན་ཡོད་པའི་ལས་རིམ་དག་ནུས་ལྡན་ཡིན་མིན་བསྐྱར་ཞིབ་ཀྱིས་བཟོ་བཅོས་གནང་གལ་གཟིགས་ཀྱི་ཡོད་སྐོར་དགོངས་འཆར་གནང་སོང་། ང་ཚོ་འདི་གས་ས་གནས་ས་ཐོག་ལ་བཅར་བའི་སྐབས་ལ་ས་གནས་དེ་དང་དེའི་གི་ས་གནས་འགོ་འཛིན་ཡིན་ནའི་རེད། ས་གནས་གྲོས་ཚོགས་ཡིན་ནའི་རེད། རང་བདེན་ཚོགས་ཆུང་ཡིན་ནའི་རེད། ཅིག་ཚང་མས་གི་ད་འདི་དངོས་གནས་སྐྱོ་པོ་རེད་ད་ཉམ་ཐག་རེད་ད་གསུངས། ང་ཚོའི་གི་ད་ག་རང་ཡིན་ཤག་བྱས། ཡར་སྙན་ཐོ་འཁྱེར་སླེབས། རྗེས་ལ་མར་ཞིབ་འཇུག་ཞུ་དུས་ཙམ་ཡང་འདི་ལྡོག་ཕྱོགས་གསུངས་ཡོང་བ་དེ་འདྲའི་ཡོང་གི་འདུག་ད་དེ་འདྲ་མིན་པ་བྱས་ནས་གང་བྱས། སྤྱི་འཐུས་རྣམ་པ་ཚོ་ས་གནས་ས་ཐོག་ལ་ཕེབས་པའི་སྒང་ལ་ཡིན་པ་དེ་ཡིན་པ་ཞིག་དང་མིན་པ་དེ་མིན་པ་ཅིག་གི་ཐོག་ནས་སྙན་ཐོ་བསྣམས་ཕེབས་ཐུབ་པ་ཞིག་བཟོ་དགོས་ཀྱི་འདུག་དེ་ཚོའི་ཐོག་ལ་འཛིན་སྐྱོང་ངོས་ནས་མཐུན་འགྱུར་གནང་དགོས་ཀྱི་འདུག་རྩ་བའི་ད་ལྟ་གནང་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་གང་བྱས་གང་ཞུས་པ་འདི་གས་འདི་ང་ཚོ་མི་མང་ལ་རྩིས་སྤྲད་ཐུབ་པ་ཞིག་ཁྱེད་རང་ཚོས་འདི་འདྲས་འདི་འདྲས་ཞུས་པ་རེད། འཛིན་སྐྱོང་ངོས་ནས་ཐུབ་པ་འདི་རེད་ཤག་མ་ཐུབ་པ་འདི་རེད་ཤག་གསུང་ཡ་ཡོད་པ་ཅིག་བཟོ་དགོས་དེ་གལ་ཆེན་པོ་རེད་ཤག་གཞི་རྩའི་ད་ལན་གྱི་གྲོས་ཚོགས་འདིའི་སྐབས་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་དགུ་དང་བོད་ནང་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། དེ་བཞིན་མང་ཚོགས་རྩིས་ཁྲ་ཚོགས་ཆུང་བསྐོ་འཛུགས་དགོས་པའི་གྲོས་འཆར། ཁྲིམས་ཞིབ་པ་ཆེ་བའི་དབུས་ཁྲིམས་ཞིབ་པ་གཞན་ཞིག་དང་འོས་བསྡུ་འགན་འཛིན་བཅས་པ་འོས་འདེམས་བྱུང་བ་སོགས་ཀྱི་ཁྲིམས་བཟོའི་ལས་དོན་ཐད་བཀའ་བསྡུར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།